ད་རིང་འདི་མ་ཧཱ་གུ་རུ་དགོངས་རྫོགས་ཆེན་པོའི་ཨ་ནི་ཉིན་དང་པོ་ལ་ཨ་ནི་ཚོགས་ཞུགས་གནང་མཁན་ཨ་ནི་དབུ་བླ་སྟག་ལུང་ཞབས་དྲུང་རིན་པོ་ཆེ་གཙོས་པའི་ཨ་ནི་སྐྱབས་གནས་དགེ་འདུན་པ་རྣམ་པ། ཨ་ནི་ཚེས་བཅུ་ཚོགས་པའི་ཨ་ནི་ཆོས་ཞུ་བ་རྣམ་པ། ཨ་ནི་སྤྱི་ཟུར་རྣམ་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། ཨ་ནི་སུད་སི་དང་ལིག་ཏེན་ཤ་ཏན་བོད་རིགས་མི་མང་གི་ཨ་ནི་ཚོགས་གཞོན་གཙོས་པའི་འཐུས་མི་རྣམ་པ། ཨ་ནི་དེ་རིང་འདི་ག་ཕེབས་པའི་མི་མང་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ལྟ་མ་ཧཱ་གུ་རུ་དགོངས་རྫོགས་དེ་ཨ་ནི་འབྱུང་ཁུངས་དང་དམིགས་ཡུལ་གྱི་སྐོར་ནས་ཅུང་ཞུ་ཆོག་པ་བྱེད། ཚང་མས་མཁྱེན་གསལ་བཞིན་སུད་སི་དང་ལིག་ཏེན་ཤ་ཏན་བོད་རིགས་མི་མང་གི་སྐབས་15པའི་འཐུས་ཚོགས་ཀྱིས་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་དམ་པ་གང་དུ་གསོལ་བཞུགས་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བསྟན་དང་འགྲོ་བའི་རླབས་ཆེན་གྱི་ཐུགས་བཞེད་མཛད་འཕྲིན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་ལུས་སྲོག་ལོངས་སྤྱོད་ཕངས་མེད་བྱིན་པའི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་དང་བཀའ་དྲིན་རྗེས་དྲན་གྱི་བསྔོ་སྨོན་མཆོད་འབུལ། དེ་བཞིན་བོད་མི་ཡོད་དོ་ཅོག་གི་སྤྱི་མཐུན་བསོད་ནམས་གོང་འཕེལ་དང་། རྐྱེན་ངན་བར་ཆད་ཡོད་རྒུ་ཞི་ནས་འཕྲལ་ཡུན་དགའ་བདེ་དཔལ་ལ་རོལ་བའི་དགེ་ཚོགས་མཐའ་དག་གི་ཆེད། དེ་ག་ནང་བཞིན་ད་ལྟ་བལ་ཡུལ་ཁུལ་དུ་བྱུང་བའི་ཨ་ནི་ས་འགུལ་གྱི་གོད་ཆག་གི་འོག་ལ་ཨ་ནི་འདས་གྲོངས་སུ་གྱུར་པའི་གྲངས་ལས་འདས་པའི་ཨ་ནི་མི་མང་པོ་ཅིག་གྲོངས་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ཆེད་དུ། ཨ་ནི་སུད་སི་དང་ལིག་ཏེན་ཤ་ཏན་བོད་རིགས་མི་མང་གི་ས་གནས་འཐུས་ཚོགས་ཀྱི་མ་ཧཱ་གུ་རུ་དགོངས་རྫོགས་ཨ་ནི་སྤྱི་སྨན་ཞག་རིམ་ཞིག་ལོ་ལྟར་གོ་སྒྲིག་ཞུ་བར་མང་མོས་གྲོས་ཆོད་བྱུང་རིམ་བཞིན་ཕྱི་ལོ་2014ནས་དངོས་སུ་དབུ་འཛུགས་ལག་བསྟར་གནང་ནས། ཐེངས་དང་པོའི་ཚོགས་འབུམ་ཆེན་པོ་འདི་བཞིན་མི་མང་ཡོངས་ཀྱིས་ཕྱར་གྲུ་མཉམ་འདེགས་གནང་བའི་ཉེར་ལེན་བརྟེན་ནས། ཆོས་ཕྱོགས་ཀྱི་མཛད་སྒོ་ཚགས་ཚུད་བོད་མིའི་བསམ་ཡུལ་འདས་པ་ཞིག་གྱུར་ཡོད་རེད་ཞུ་བ་ཡིན། དེ་ནས་འབུམ་ཚོགས་ཆེན་མོ་ཚོགས་ཐེངས་གཉིས་པ་དེ་བཞིན་སྐུ་བླ་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་གཙོས་ཚོགས་མགོན་དུ་དབུ་བཞུགས་ཐོག་ཕྱི་ལོ་2015ཟླ་བ་ལྔ་པའི་ཚེས་14ནས་དབུ་བཙུགས་ནས་ཚེས་16བར་ཉིན་གསུམ་གྱི་རིང་ཚོགས་ཡོད་རེད་ཞུ་བ་ཡིན། ཨ་ནི་ས་གནས་དད་ལྡན་མི་མང་ཡོངས་ནས་ཕྱར་གྲུ་མཉམ་འདེགས་ཐོག་ཚོགས་ཐེངས་དང་པོ་ལྟ་བུའི་བསོད་ནམས་དཔག་མེད་དུ་གསོག་པའི་གོ་སྐབས་ཁྱད་པར་ཅན་ཞིག་ཏུ་གྱུར་བ་དང་། དེ་བཞིན་མ་འོངས་པར་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ཨ་ནི་རྒྱུན་མ་ཆད་པའི་ཐོག་ནས་ཨ་ནི་སྤྱི་སྨན་ཞག་རིམ་དེ་ཨ་ནི་སྲུང་ཐུབ་པའི་སྨོན་འདུན་ཞུ་རྒྱུ་དང་། ད་རིང་གི་ཚོགས་འབུམ་ཆེན་མོ་དབུ་འཛུགས་མ་གནང་གོང་ཨ་ནི་སྐུ་བླ་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་གིས་ཨ་ནི་མཛད་རྣམ་མདོར་བསྡུས་ཤིག་ཞུ་ཆོག་པ་བྱེད་ཞུ་ཡ་ཡིན། སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་སྟག་ལུང་དགའ་སེ་ཁྲི་འཛིན་26པ་ཞབས་དྲུང་བསྟན་འཛིན་འགྱུར་མེད་ཆོས་ཀྱི་དབང་ཕྱུག་མཆོག་ནི། བོད་མི་རིགས་ཀྱི་ཐོག་མའི་རྒྱུད་པ་མིའུ་གདུང་དྲུག་གི་ཡ་གྱལ་ར་རིགས་ནས་བརྒྱུད་པའི་སྟག་ལུང་དགའ་སེ་གདུང་ཞེས་ཡོངས་སུ་གྲགས་པའི་ཡབ་རྡོ་མཁར་རག་ཤ་ཚེ་རིང་བསོད་ནམས་སྟོབས་རྒྱལ་དང་། ཡུམ་ས་འདུ་ཚང་བསོད་ནམས་ལྷ་མོ་གཉིས་ཀྱི་སྲས་སུ་ཕྱི་ལོ་1991ལོའི་ཕྱི་ཟླ་ལྔ་པའི་ཚེས་15ལ་སྐུ་འཁྲུངས། ཡུམ་གྱི་མངལ་དུ་ཟླ་བ་གསུམ་ཡིན་དུས་ནས་སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ་མཆོག་ནས་མཚན་རང་རིག་རྡོ་རྗེ་ཉི་མ་ཞེས་གསོལ། ཕྱི་ལོ་1998ཕྱི་ཟླ་གསུམ་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཆ་སྟག་ལུང་དགའ་སེ་ཁྲི་འཛིན་25པ་ཞབས་དྲུང་ཐུབ་བསྟན་བྱང་ཆུབ་ཆོས་ཀྱི་ཉི་མ་མཆོག་ལོ་ཤས་གོང་ཞི་བར་གཤེགས་པའི་རྗེས་སུ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པ་ཉག་ཕྲ་བའི་སྤྱིར་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དང་ཡང་སྒོས་སུ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པ་སླར་གསོའི་ཆེད་སྟག་ལུང་ཞབས་དྲུང་དུ་ཕེབས་ན་བཟང་ཞེས་བཀའ་གནང་ཞིང་། དགུང་ལོ་9རུ་ཕེབས་སྐབས་ཕྱི་ལོ་2000ལོའི་ཕྱི་ཟླ་11ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བསྟན་འཛིན་འགྱུར་མེད་ཆོས་དབང་ཕྱུག་ཞེས་པའི་མཚན་གསོལ། དབུ་སྐྲ་གཙུག་ཕུད་དང་བཅས་པའི་བཀྲ་ཤིས་རྟེན་འབྲེལ་གྱི་མཛད་སྒོར་གང་ཉིད་སྟག་ལུང་ཞབས་དྲུང་དུ་བསྐོ་བཞག་གནང་མཛད། ལོ་དེར་འབྲི་གུང་བཀའ་བརྒྱུད་ཀྱི་བྱེས་ཀྱི་གདན་ས་བྱང་ཆུབ་གླིང་དུ་ཁྲི་སྟོན་མངའ་གསོལ་ཞུས་རྗེས། དེ་གར་ལོ་ཤས་རིང་སློབ་གཉེར་གནང་ཞིང་། ད་ལྟ་རྡ་ས་སྒྲིག་ལམ་སློབ་གཉེར་ཁང་དུ་གསན་བསམ་མཛད་མུས་སུ་བཞུགས་ཡོད། སྟག་ལུང་ཞབས་དྲུང་རིན་པོ་ཆེ་གི་ཨ་ནི་མཛད་རྣམ་མདོར་བསྡུས་ཤིག་ཏུ་ཞུས་ཡིན་ཞུས་པ་ཡིན། ད་ད་ལྟ་དེ་མཐའ་དོན་འདི་དེ་རིང་འདིར་ཚོགས་ཞུགས་སྐུ་བླ་ཞབས་དྲུང་རིན་པོ་ཆེ་གཙོས་པའི་དད་ལྡན་སེར་སྐྱ་མི་མང་ཡོངས་ཀྱི་སྨོན་འདུན་བྱིན་མཐུ་ལ་བརྟེན་ནས། བོད་ནང་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་མི་རྣམས་ཀྱིས་གཙོས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བའི་དཔལ་ལ་རོལ་བ་དང་། བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཆིབས་ཞལ་བསྒྱུར་རྒྱུའི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ཚང་མ་ཐུགས་རྗེ་ཆེ་གནང་། ད་རིང་དེ་ཡ་སུད་སི་ལན་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་ནས་དེ་ད་བོད་རྒྱལ་ལོ་2442་རབ་གནས་ཤིང་ལུག་བོད་ཟླ་3་པའི་ཚེས་26་ནས་ཨ་ནི་28་བར་དང་། ཨ་ནི་སྤྱི་ལོ་2015་ཟླ་བ་5་པའི་ཚེས་ཨ་ནི་14་ཉིན་ནས་ཨ་ནི་16་17་ཟེར་བྱས་ནས་ཉི་མ་གསུམ་གྱི་རིང་ལ་ཡ་ཨ་ནི་དེ་སུད་སི་བོད་རིགས་མི་མང་ནས་ཨ་ནི་གོ་སྒྲིག་གནང་བའི་ཨ་ནི་མ་ཧཱ་གུ་རུ་ཕུན་ཚོགས་ཟེར་བྱས་ནས་ཨ་ནི་ད་ནས་འདུག་ཚོགས་གནང་བྱུང་གནང་ཤག་ཨ་ནི་དེ་ཡིན་དུས་ཙང་ནས་དེ་སྔ་ཆོས་དོན་ལྷན་ཁང་བརྒྱུད་ནས་ཨ་ནི་ང་འདུག་ཕྱག་ཡིག་འཇོག་གནང་སོང་འདུག་བྱས་ནས་ཨ་ནི་ང་འདུག་ད་ནས་དེ་སླེབས་ཐུབ་བྱུང་རེད། དེ་ཡིན་དུས་ཙང་ནས་ཨ་ནི་ཁ་སང་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོའི་གོ་སྒྲིག་ཚོགས་ཆུང་ཟེར་བྱས་ནས་རྣམ་པ་ཚོ་དེ་ཅིག་ཚུར་གནང་ཤག་དེ་ཡིན་དུས་ཙང་ནས་ཁོང་རྣམ་ཚོས་གོ་སྒྲིག་གནང་མཁན་ཚོས་ཨ་ནི་ད་ནས་ང་ཨ་ནི་གུ་རུ་འབུམ་ཚོགས་ཀྱི་ཕན་ཡོན་དེ་ཨ་ནི་ཏོག་ཙམ་ཅིག་བཤད་རོགས་བྱེད་ཟེར་བྱས་ནས་ཨ་ནི་དེ་འདྲས་ཤིག་གསུངས་བྱུང་། དེ་ཡིན་དུས་ཙང་ནས་ད་ཉུང་ཉུང་ཅིག་ཐུང་ཐུང་ཅིག་ཞུ་ཡ་ཡིན། དེ་ཡིན་དུས་ཙང་ནས་ད་གུ་རུ་འབུམ་ཚོགས་ཀྱི་ཕན་ཡོན་འདི་ད་རྣམ་པ་ཚོ་ཚང་མ་ལོག་གི་སྤྱིར་བཏང་མཁྱེན་གསལ་རེད། ཡིན་ནའི་ད་ད་ནས་ཡང་བསྐྱར་ཨ་ནི་གལ་སྲིད་མ་མཁྱེན་པ་དེ་འདྲ་ཡོད་པ་དང་ཨ་ནི་ཡང་ཅིག་དྲན་གསོའི་ཚུལ་དུ་ཨ་ནི་ཅིག་ཞུ་ཡ་ཡིན་བསམ་པ་ཡིན། ཨ་ནི་ད་ནས་དེ་སྤྱིར་བཏང་གུ་རུ་འབུམ་ཚོགས་ཚོགས་གནང་ཡ་གི་ཕན་ཡོན་དེ་མཁྱེན་པ་ཡིན་ན་ཨ་ནི་དགོས་པ་ག་རེ་ཡོད་རེད་ཞུས་ན། ད་གུ་རུ་འབུམ་ཚོགས་ཚོགས་གནང་དུས་ཙང་ནས་ཨ་ནི་དེའི་ཕན་ཡོན་དེ་མཁྱེན་པ་ཡིན་ན་ཨ་ནི་གཙོ་བོ་ཐོག་མར་ཚོགས་གནང་དུས་ཙང་ནས་ཨ་ནི་ཀུན་སློང་བཅོས་གནང་ཡ་དང་དེ་འདྲས་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་གུ་རུ་འབུམ་ཚོགས་མ་ཡིན་པའི་ཨ་ནི་ཚོགས་དེ་འདྲས་ཚོགས་གནང་དུས་ཙང་ནས་ཨ་ནི་ཚོགས་ཡིན་པ་གཅིག་པ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་གི་ཚོགས་ཀྱི་ཕན་ཡོན་དེ་ཨ་ནི་ཞུས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་དྲན་བྱུང་། དེ་ཡིན་དུས་ཙང་ནས་ད་ང་ཚོའི་ཚོགས་ཚོགས་གནང་ཡ་ཟེར་ཡ་དེ་ཨ་ནི་ག་རེ་ཞུ་དགོས་རེད། གཙོ་བོ་དེ་ཨ་ནི་ང་རང་ཚོའི་དཀོན་མཆོག་གསུམ་རེད། ད་ནང་བཞིན་ཡི་དམ་ལྷ་སུའི་ཚོགས་ཚོགས་གནང་བ་ཡིན་ནའི་ཨ་ནི་དེ་གི་ཨ་ནི་བྱིན་རླབས་དངོས་གྲུབ་བྱུང་ཡ་དང་ཨ་ནི་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡ། ད་ནང་བཞིན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྨོན་ལམ་སྐྱོན་ཡ་དེ་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ནས་གཙོ་བོ་ཚོགས་ཚོགས་ཡ་དེ་ཨ་ནི་ང་རང་ཚོའི་ཚོགས་བསགས་སྒྲིབ་སྦྱང་ཟེར་བྱས་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་དུས་རྒྱུན་ནས་གསུངས་བསྡད་ཡ་དེ་ད་གཙོ་བོ་འབྲེལ་བ་ཆགས་བསྡད་ཡོད་རེད། ཚོགས་བསགས་སྒྲིབ་སྦྱང་གསུངས་ཡོང་དུས་ཙང་ནས་ད་ཚང་མ་མཁྱེན་གྱི་ཡོད་རེད། ཚོགས་བསགས་ཡ་དེ་ཡར་དཀོན་མཆོག་ལ་ཡ་ཨ་ནི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཡ་ཆེད་དུ་ཨ་ནི་ནམ་རྒྱུན་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་བྱས་ནས་ཨ་ནི་ཚོགས་གཉིས་གསུངས་ཀྱི་ཡོད་རེད། ཨ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་གསུངས་ཡོང་དུས་ཙང་ནས་གཙོ་བོ་ཨ་ནི་ཅིག་ཕྱི་ནང་གི་ཨ་ནི་ག་ཟེར་རེད། སྤྱོད་པའི་ཨ་ནི་ཅིག་སྟོང་ཉིད་ཀྱི་ལྟ་བ་དང་མ་བྲལ་བའི་ཨ་ནི་ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་ཨ་ནི་སེམས་ཅན་ལ་ཡང་སྦྱིན་པ་བཏང་ཡ་ལ་སོགས་པའི་ཨ་ནི་ཚོགས་ཀྱི་རིགས་དེ་ཚོ་ཨ་ ཨ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་ནས་ཨ་ནི་དེའི་ཁོངས་གཏོགས་ལ་ཡ་ནམ་རྒྱུན་བཏང་གནང་ཡོད་རེད། ཨ་ནི་དམིགས་མེད་ཡེ་ཤེས་ཀྱི་ཚོགས་གསུང་ཡ་དེ་ཨ་ནི་གཙོ་བོ་ང་རང་ཚོའི་ཕྱག་དཔེ་ནང་ལ་གསུངས་པའི་ཨ་ནི་ག་ཞུ་དགོས་རེད། ལྟ་བའི་རྣམ་གཞག་གཙོ་བོ་ད་ང་ཚོའི་བདག་མེད་ཟེར་ནས་བདག་མེད་པ་གསུངས་དུས་ཙང་ནས་ནམ་རྒྱུན་ད་རྣམ་པ་ཚོས་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐོར་བཀའ་སློབ་གསན་གསན་པ་རེད། ཨ་ནི་དེའི་ནང་ལ་ཡ་སྟོང་པ་ཉིད་སྟོང་པ་ཉིད་གསུང་ཡ་དེ་ཨ་ནི་གཙོ་བོ་ད་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ཨ་ནི་སྟོང་ཉིད་སྒོམ་གནང་ཡ་དང་ཨ་ནི་ད་ག་ནང་བཞིན་བདག་མེད་སྒོམ་ཡ་དེ་ཚོའི་གྲས་དེ་ཨ་ནི་གཙོ་བོ་ད་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ཨ་ནི་དེའི་ཁོངས་གཏོགས་ལ་ཡ་ཨ་ནི་འདུག་སེ་བཏང་གནང་ཡོད་རེད། ད་དེ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་གུ་རུ་འབུམ་ཚོགས་ལ་ཆ་བཞག་པ་ཡིན་ན་ཨ་ནི་འབུམ་ཚོགས་ཟེར་ནས་གསུང་གི་ཡོད་རེད། འབུམ་ཚོགས་གསུང་ཡོང་དུས་ཙང་ནས་ད་ནམ་རྒྱུན་ཚོགས་འབུམ་འདུག་ཕུལ་གནང་ཡ་གི་དེ་འདྲས་ཡོད་རེད། ད་ད་ལྟ་ཕྱི་ལོགས་ཀྱི་ང་རང་ཚོའི་ཚོགས་རྫས་དེ་ཨ་ནི་ད་ལྟ་ག་ཞུ་དགོས་རེད། བསོད་ནམས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་རེད། ཡིན་ན་ཡང་ད་གཙོ་བོ་དེ་འདི་མཚོན་བྱེད་ཙམ་ཅིག་བྱས། གཙོ་བོ་དེ་ང་རང་ཚོའི་ཨ་ནི་གུ་རུ་འབུམ་ཚོགས་མར་ཕྱག་ཞལ་འདོན་དུ་མར་སྐྱོར་གནང་དུས་ཙང་ནས་ཨ་ནི་བསང་སྦྱང་གཏོང་བྱིན་གྱིས་བརླབས་ཟེར་ནས་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་གཙོ་བོ་ང་རང་ཚོའི་ཨ་ནི་སྟོང་ཉིད་ཀྱི་ཨ་ནི་ག་ཟེར་རེད། གཟུང་རྣམ་དེ་ཨ་ནི་ཚོགས་ཀྱི་ངོ་བོ་དུ་སྐྱེས་ནས་ཨ་ནི་སོ་སོའི་ཡི་དམ་ད་ལྟ་ཆ་བཞག་པ་ཡིན་ན་ཨ་ནི་སློབ་དཔོན་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་མཆོག་འོ་འདི་ལ་ཡ་ཨ་ནི་འདུག་སེ་ཡ་ཕུལ་ཡག་གི་ཨ་ནི་ཚོགས་དེ་གཙོ་བོ་དེ་སོ་སོའི་ནང་གི་སེམས་ཀྱི་ནང་ལ་བསྐྲུན་པའི་ཨ་ནི་ཚོགས་དེ་ཆགས་ཀྱི་ཡོད་རེད། ང་རང་ཚོའི་ཕྱི་ལོགས་ཀྱི་ཚོགས་དེ་ཨ་ནི་བསོད་ནམས་ཀྱི་ཚོགས་རེད། ཨ་ནི་ད་ག་ནང་བཞིན་ཚོགས་རྫས་འདི་གྲས་དེ་ཚོ་ཨ་ནི་སྤྱིར་བཏང་བསོད་ནམས་དཔག་ཏུ་མེད་པ་རེད་དེ། ཨ་ནི་གཙོ་བོ་དེ་ང་རང་ཚོ་ནང་སེམས་ཀྱི་ཨ་ནི་ག་ཞུ་དགོས་རེད། བདག་མེད་འདྲ་བོ་དང་སྟོང་ཉིད་དེ་འདྲའི་སྒོམ་གནང་ཐུབ་པ་ཡིན་ན་ཨ་ནི་འདིའི་ཕན་ཡོན་འདི་དེ་བས་ཀྱང་ཨ་ནི་རླབས་ཆེ་བ་ཡོད་ཟེར་བྱས་ནས་ནམ་རྒྱུན་དེ་འདྲ་གསུངས་བསྡད་ཡོད་རེད་ཞུ་ཡ་གཅིག་དང་། ཨ་ནི་ད་ང་རང་ཚོ་ཚང་མ་ལོ་སོ་སྐྱེ་ཐ་མལ་པ་ནི་སྟོང་ཉིད་རྟོགས་པའི་ལྟ་བ་ལ་ཡ་ཨ་ནི་ཅིག་ཐོས་པ་ཙམ་དང་ཨ་ནི་བསམ་པ་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་སྐྱེ་དགོས་ཡ་ཅིག་ཉམས་མྱོང་ཟེར་ནའང་འདྲ་འདུག་ཨ་ནི་ཅིག་ག་ཞུ་དགོས་རེད། ལྟ་བ་སྐྱེ་ཡ་དེ་ཨ་ནི་ཐོས་བསམ་སྒོམ་གསུམ་གསུམ་ཀ་དགོས་རེད་མ་གཏོགས་པ་ཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་ཆོས་ཐོས་པ་ཙམ་གྱིས་ཨ་ནི་འགྲིག་གི་མ་རེད། ད་ག་ནང་བཞིན་བསམ་པ་ཙམ་གྱིས་ཡང་ཨ་ནི་དཔེ་མི་སྲིད་པའི་ཨ་ནི་ལྟ་བ་སྐྱེ་ཡ་དེ་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོའི་ད་ལྟའི་ཆ་ལ་ཡ་ཨ་ནི་གལ་སྲིད་སྟོང་ཉིད་ཟེར་ཡ་དེ་ཨ་ནི་རྟོགས་མ་ཐུབ་པ་ཡིན་ནའི་ཨ་ནི་གོང་ས་མཆོག་གི་བཀའ་སློབ་དེ་འདྲའི་གསན་མྱོང་ཡོད་རེད། དེ་ཚོའི་གྲས་ལ་ཡ་ཨ་ནི་ཅིག་ཐ་ན་མོས་པ་ཡིད་ཆེས་ནས་ཨ་ནི་སྐྱེས་གནང་ནས་ཨ་ནི་གལ་སྲིད་ཚོགས་འདྲ་བོ་ཅིག་སེམས་ནང་ལ་དམིགས་པ་སྒོམ་གནང་ནས་ཨ་ནི་གལ་སྲིད་ཕུལ་གནང་གི་ཡོད་བསམ་པའི་མོས་པ་གནང་ན་ཨ་ནི་དཔེ་མི་སྲིད་པའི་ཨ་ནི་ཕན་ཐོགས་ཆེན་པོ་དང་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཀྱི་ཡོད་རེད། ང་རང་ཚོས་ད་ལྟ་ཚོགས་ཚོགས་གནང་ཡོང་དགོས་ཡ་གི་རྒྱུ་མཚན་དེ་ཡང་ཨ་ནི་སྤྱིར་སེམས་ཅན་ཐམས་ཅད་ད་གིན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་ཨ་ནི་སྤྱིར་སེམས་ཅན་ཐམས་ཅད་ཨ་ནི་བླ་ན་མེད་པའི་གོ་འཕང་ཐོབ་ཡ་དང་ཨ་ནི་འཕྲལ་དུ་ཨ་ནི་ཚེ་འདི་ལ་ཡང་ཨ་ནི་ཅིག་སྡུག་བསྔལ་མི་ཡོང་བ། ད་ག་ནང་བཞིན་ཡང་སྒོས་སུ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ང་ཚོ་བོད་མི་ཡོངས་ཀྱི་ཨ་ནི་བླ་ན་མེད་པའི་དབུ་ཁྲིད་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་ཨ་ནི་དེ་འདྲ་ཆེད་དུ་ཡིན་གསུངས་པ་ནང་བཞིན་ཨ་ནི་འདི་ཚོའི་གི་ཨ་ནི་ག་ཟེར་རེད། མཐུན་རྐྱེན་ལ་ཡ་ཏན་ཏན་འགྲོ་གི་རེད་བསམ་པ་ཡོད། དེ་ཡིན་དུས་ཙང་ནས་ད་ང་རང་ཚོའི་སེམས་ཀྱི་ཀུན་སློང་དེ་ཨ་ནི་འཕེན་པ་བཏང་དགོས་རེད། ད་ཀུན་སློང་ཟེར་ནའང་འདྲ་འདུག་མོས་པ་ཟེར་ནའང་འདྲ་འདུག་ད་ག་ནང་བཞིན་འཕེན་པ་ཟེར་ནའང་འདྲ། གང་བྱས་ང་རང་ཚོའི་སེམས་ཀྱི་ནང་ལོགས་ཨ་ནི་སེམས་ཀྱི་ཁྱད་ཆོས་དེ་ཨ་ནི་ད་ཚང་མ་ལོ་གལ་སྲིད་ནང་ཆོས་སྦྱང་མ་གནང་པ་ཡིན་པ་ཡིན་ནའི་སྦྱང་མྱོང་མེད་པ་ཡིན་ནའི་དེང་སང་གཞོན་སྐྱེས་རྣམ་པ་ཚོ་ཡིན་པ་ཡིན་ནའི་ད་དཔེ་ཆ་བཞག་པ་ཡིན་ན་ང་རང་ཚོའི་མདའ་འཕེན་ཡོང་དུས་ཙང་ནས་ད་ང་ཚོའི་ཕྱག་དཔེ་ནང་ནམ་རྒྱུན་དཔེ་འདྲ་བོ་བཞག་གནང་ཡ་ད་ཡོངས་གྲགས་བཟོ་འདྲ་འདི་མདའ་འཕེན་པའི་ད་དེ་འདྲའི་དཔེ་བཞག་གནང་ཡོད་རེད། མདའ་འཕེན་གནང་ཡོང་དུས་ཙང་ནས་ང་རང་ཚོའི་མདའ་འཕེན་གནང་ཡོང་དུས་ཙང་ནས་གལ་སྲིད་ག་ཚད་ཅིག་གིས་ཨ་ནི་ཤུགས་ཆེ་བ་ཨ་ནི་འཕེན་པ་ཡིན་ནའི་ད་ག་ཚོད་ཅིག་གིས་ཨ་ནི་ ཐག་རིང་ང་འགྲོ་གི་ཡོད་རེད་ཟེར་གསུང་གི་ཡོད་རེད། དེ་ཨ་ནི་ང་ཚོའི་དེང་སང་ཨིན་ཇིའི་ནང་ལ་ཡ་ཨ་ནི་common sense ཟེར་ཡ་ཅིག་ཡོད་རེད་བ། ང་ཚོའི་སྤྱི་བཏང་གི་ལྷན་སྐྱེས་ཀྱི་ཨ་ནི་ཅིག་བསམ་ཤེས་ཐུབ་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་རྒྱུ་མཚན་དེ་འདྲས་ཅིག་གིས་དཔག་པའི་ལམ་སང་དཔེ་དེ་ལ་བརྟེན་ནས། ད་ག་ནང་བཞིན་ང་ཚོས་དང་པོ་ཁོ་རང་ནས་ཅིག་བྱེད་ཀྱི་ཡིན་བསམ་པའི་བློ་ཡི་འཕེན་པ་དེ། མོས་པ་དེ། ཀུན་སློང་དེ་གལ་སྲིད་སྔོན་ལ་བཏང་གནང་བ་ཡིན་ན། ཨ་ནི་ད་ག་ཙམ་ཅིག་གིས་སོ་སོའི་རྗེས་ལ་ཡང་དངོས་སུ་ལག་ལེན་བསྟར་གནང་ཡོང་དུས་ཙང་ནས། ཨ་ནི་ད་ག་ཙམ་ཅིག་གིས་ཨ་ནི་ག་ཚོད་རེད། ཕུགས་རྒྱང་རིང་བ་ཅིག་དང་། ཨ་ནི་རྒྱུན་སྐྱོང་ཐུབ་པ་ཅིག་དེ་འདྲའི་ནམ་རྒྱུན་ནས་ཕྱག་ལས་གང་འདྲ་ཅིག་ཡིན་པ་ཡིན་ནའི་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས། དེ་ཡང་ག་རེ་རེད་ཞུས་པ་ཡིན་ན། ང་ཚོའི་སེམས་ཟེར་ཡ་དེ་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙང་ནས་ད་སེམས་ཀྱི་ཀུན་སློང་དེ་དང་། ཨ་ནི་ཀུན་སློང་གི་འཕེན་པ་སྔོན་ལ་བཏང་གནང་ཡ་བྱས། ཨ་ནི་ཀུན་སློང་མ་འཆུག་པ་དང་པོ་ཚོགས་གནང་དུས་ཙང་ནས། ཨ་ནི་གུ་རུ་འབུམ་ཚོགས་དེ་གི་ཨ་ནི་ཐོག་མའི་ཚོགས་གནང་བའི་ཨ་ནི་ཕན་ཡོན་དེ་ཚོ་ཨ་ནི་མཁྱེན་པ་བྱས་ནས། ཨ་ནི་གལ་སྲིད་ཚོགས་གནང་བ་ཡིན་ན། ཨ་ནི་དཔེ་མི་སྲིད་པའི་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ང་རང་ཚོ་ནམ་རྒྱུན་ཚོགས་ག་འདྲས་ཤིག་ཚོགས་པ་ཡིན་ནའི། ཐོག་མའི་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་བྱས་ནས། ཨ་ནི་མར་དབུ་བཙུགས་དུས་ཙང་ནས་འདུག་སེ་བཙུགས་གནང་གི་ཡོད་རེད། དེ་བཙུགས་གནང་དགོས་པའི་རྒྱུ་མཚན་དེ་སྐོར་ལ། ཨ་ནི་དང་པོ་ཉིད་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ང་ཚོའི་སེམས་ཀྱི་རྒྱུད་ལ་ཡ། ཨ་ནི་དང་པོ་ད་གལ་སྲིད་བསྐྲུན་ཐུབ་པ་ཡིན་ན་རབ་རེད། གལ་སྲིད་བསྐྲུན་མ་ཐུབ་པ་ཡིན་ནའི། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཆ་འདྲ་བའི་ཨ་ནི་དེ་འདྲས་ཀྱི་ཨ་ནི་ཅིག་སོ་སོའི་རྒྱུད་ལ་ཡ་ཨ་ནི་བསྐྲུན་ཡག་གི་ཐབས་ཤེས་བྱས་ནས། ཨ་ནི་གལ་སྲིད་ད་ལྟ་སེམས་ཅན་ཐམས་ཅད་ལ་ཁ་ཡོད་ལག་ཡོད། ཨ་ནི་ག་ཚོད་རེད། ཕན་ཐོགས་ཡག་གི་ནུས་པ་སོ་སོ་ལ་མེད་པ་ཡིན་ནའི། ཨ་ནི་མོས་པ་བྱས་ནས་བསྐྲུན་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོའི་གོང་ས་མཆོག་གིས་ག་དུས་ཡིན་ནའི་གསུང་ཆོས་མང་ཆེ་ནང་ལ་སྤྱོད་འཇུག་ཡང་སེ་ཁྲིད་གནང་གི་ཡོད་རེད། སྤྱོད་འཇུག་ནང་ལ་ཡ་ཨ་ནི་ང་ཚོའི་ཚོགས་བསགས་ཡ་དེ་སྐབས་སུ་ད་ལེའུ་དང་པོ་གཉིས་གསུམ་ཅིག་དེ་ཚོའི་ནང་ལ་ཡ་ཨ་ནི་དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ་བྱས་ནས་གསུང་གི་ཡོད་རེད། ཡིད་ཀྱིས་སྤྲུལ་གསུང་ཡ་དེ་དཔེར་ན་ད་ལྟ་ང་རང་ཚོའི་དེ་དངོས་སུ་བཤམས་པའི་ཚོགས་རྫས་ད་འབུམ་གཅིག་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ད་འབུམ་གཅིག་ལས་ལྷག་པ་ད་ལྟ་གལ་སྲིད་ང་ཚོ་ལ་མེད་པ་ཡིན་ནའི། སོ་སོའི་སེམས་ཀྱི་ནང་ལ་ཡ་ད་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡི་ཚོགས་དེ་ཨ་ནི་དངོས་སུ་མེད་ནའི་སོ་སོའི་སེམས་ནང་ལ་ཡ་ཨ་ནི་ཚོགས་རྫས་ཨ་ནི་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་ཨ་ནི་དཔག་ཏུ་མེད་པ་ཨ་ནི་དེ་འདྲས་ཕུལ་ཡོད་བསམ་པའི་ཨ་ནི་མོས་པ་གནང་པ་ཡིན་ན། དེ་ཙམ་ཅིག་གིས་ཨ་ནི་དགེ་བ་ཡང་རླབས་ཆེན་བསགས་གནང་ཡོད་རེད། དེ་ཡིན་དུས་ཙང་ནས་ད་ནས་ང་རང་ཚོའི་དེ་གུ་རུ་འབུམ་ཚོགས་ཚོགས་གནང་ཡ་དེ་ཡང་ཨ་ནི་དེ་འདྲས་ཆགས་བསྡད་ཡོད་རེད་ལ། ཨ་ནི་དམིགས་བསལ་གྱི་ད་ནས་ཚོགས་དེ་ང་རང་ཚོའི་གུ་རུ་འབུམ་ཚོགས་ཟེར་བྱས་ནས་ཨ་ནི་ཚོགས་ཕུལ་སའི་ཡུལ་དེ་ཡང་ཨ་ནི་ཁྱད་པར་ཅན་སློབ་དཔོན་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་མཆོག་ལ་རེད། ཨ་ནི་དེ་ཡང་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་ཡུལ་གྱི་ཨ་ནི་མི་རིགས་ཚོ་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཨ་ནི་སྐྱབས་གནས་ཅིག་ཆགས་བསྡད་ཡོད་རེད། གུ་རུ་རིན་པོ་ཆེ་མཆོག་ནི་རྣམ་པ་ཚོ་མཁྱེན་གསལ་བ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་བོད་ལ་གདན་འདྲེན་ཞུས་གནང་ནས། ཨ་ནི་བོད་ཀྱི་ལྷ་སྲུང་དྲེགས་པ་ཅན་དེ་ཚོ་བཏུལ་གནང་ས་བཏུལ་གནང་། དམ་ལ་བཏགས་གནང་ས་དམ་ལ་བཏགས་གནང་ནས། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་བགེགས་བར་ཆད་སེལ་ནས། ཨ་ནི་བསྟན་པ་སྤེལ་གནང་ཡ་དེ་སློབ་དཔོན་པདྨ་འབྱུང་གནས་ཉག་གཅིག་གི་བཀའ་དྲིན་དེ་འདྲས་ཆགས་བསྡད་ཡོད་རེད། སློབ་དཔོན་རིན་པོ་ཆེ་བོད་ནས་མ་ཕེབས་སྔོན་ལ་ཡ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་བོད་ལ་དང་པོ་སྤེལ་ཡག་གི་ཆེད་དུ་རྒྱ་གར་གྱི་མཁན་ཆེན་བོ་དྷི་ས་ཏྭ་ཟེར་མཁན་ཤཱནྟི་རཀྵི་ཏ། ང་ཚོས་མཁན་ཆེན་ཞི་བ་འཚོ་མཁྱེན་གསལ་རེད་བ། མཁན་ཆེན་ཞི་བ་འཚོ་བོད་ལ་དང་པོ་འདུག་སེ་གདན་འདྲེན་ཞུས་གནང་ནས། ཨ་ནི་ནང་པ་སངས་རྒྱས་པའི་ཆོས་དང་པོ་འདུག་སེ་སྤེལ་ཐབས་གནང་བ་རེད། གནང་བ་ཡིན་ནའི་ཨ་ནི་དེ་དུས་བོད་ལ་ཡ་ཨ་ནི་ག་སུ་ག་ཞུ་དགོས་རེད། ནང་པ་སངས་རྒྱས་པའི་ཆོས་ཤུགས་ཆེན་པོ་དར་ཡོད་མ་རེད། དེ་སྔོན་ལ་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་ནས་ཨ་ནི་ཅིག་ཕྱག་དཔེ་དེ་འདྲ་འཇོག་གནང་ཡོད་རེད་དེ། དེ་དུས་དམར་མཆོད་འདྲ་ཕུལ་དེ་འདྲ་གནང་ནས། ཨ་ནི་ཅིག་ནད་མུ་གེ་ལ་སོགས་པ་བྱུང་ནས་དེ་ཚོ་ཚང་མ་ཨ་ནི་ཕར་བཏུལ་གནང་ནས་ནང་པ་སངས་རྒྱས་པའི་ཆོས་དེ་ཡག་པོ་ཅིག་དར་ཐུབ་ཡོད་མ་རེད། དེ་ཡིན་དུས་ཙང་ནས་དེའི་སྐབས་སུ་ཐོག་མའི་ཆ་ལ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཨ་ནི་ལས་སླ་པོ་བྱས། ཨ་ནི་ལྷ་སྲིན་དྲེགས་པ་དེ་འདྲས་ཀྱི་གནོད་པ་བསྐྱལ་ནས། ཨ་ནི་ཆོས་དེ་སྤེལ་ཡག་གི་ཨ་ནི་དཔེ་བར་ཆད་དང་བགེགས་དེ་འདྲས་མང་པོ་ཅིག་ཡོད་པ་ཡིན་དུས། ཨ་ནི་མཁན་ཆེན་ཞི་བ་འཚོ་གིས་ཆོས་རྒྱལ་ལ་ཡ་ག་རེ་གསུངས་པ་རེད་ཞུ་ན། ད་རྒྱ་གར་ནང་ལ་ཡ་ཨ་ནི་ཅིག་མཐུ་སྟོབས་དངོས་གྲུབ་མངའ་བའི་ཨ་ནི་སློབ་དཔོན་པདྨ་སམ་བྷ་ཝ་ཞུ་མཁན་ཁོང་རྒྱ་གར་ལ་བཞུགས་ཡོད་རེད། ཁོང་ངེས་པར་དུ་གདན་འདྲེན་ཞུ་གནང་དགོས་འདུག་ཟེར་བྱས་ནས་བཀའ་གནང་ནས། དེ་བཞིན་དུ་ཨ་ནི་དེ་གཞི་བཟུང་གི་བཀའ་སློབ་དེ་གཞི་བཟུང་གི་ཨ་ནི་སློབ་དཔོན་རིན་པོ་ཆེ་རྗེས་ལ་ཡ་ཨ་ནི་བོད་ལ་འདུག་ད་གདན་འདྲེན་ཞུ་གནང་ཡ་འདྲ་བོ་དེ་དགོས་པའི་རྒྱུ་མཚན་ཟེར་ནས་མི་འདུག་ད་དེ་འདྲས་བྱས་ནས་བོད་ལ་ཚུར་ཕེབས་ནས་ཨ་ནི་གུ་རུ་རིན་པོ་ཆེ་བོད་ལ་ཕེབས་གནང་བའི་རྗེས་ལ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་དཔེ་མི་སྲིད་པའི་དེ་ནས་བྱས་ད་གཞི་འདྲ་བོ་ཚུགས་ནས་ད་ལྟ་བར་དུ་ཨ་ནི་གོང་དུ་འཕེལ་ད་བར་དུ་བ་ཏོག་ཙམ་ཉམས་ཆག་བྱུང་ཡོད་རེད་དེ། རྩ་བའི་ཆ་ནས་ད་ལྟ་བར་དུ་ཨ་ནི་རྒྱུན་མ་ཆད་པ་བྱས་ནང་པ་སངས་རྒྱས་པའི་ཆོས་དེ་བོད་ལ་ཡ་ཨ་ནི་ད་ལྟ་བར་དུ་འདུག་གནས་ཡ་དེ་ཡང་སློབ་དཔོན་རིན་པོ་ཆེ་ཉག་གཅིག་བཀའ་དྲིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་སློབ་དཔོན་རིན་པོ་ཆེ་ཡང་ཨ་ནི་ང་རང་ཚོའི་བོད་མི་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཟེར་ཡ་དེ་འདུག་ཆགས་བསྡད་ཡོད། ད་ལོ་རྒྱུས་ཐོག་ནས་ཞུ་བ་ཡིན་ནའི་དེ་ག་རེད་ལ། སྤྱི་བཏང་གི་ང་རང་ཚོའི་སྤྱན་རས་གཟིགས་རེད། ད་ག་ནང་བཞིན་གུ་རུ་རིན་པོ་ཆེ་རེད། ཨ་ནི་རྗེ་བཙུན་སྒྲོལ་མ་རེད། དེ་ཚོ་ང་ཚོ་བོད་ཀྱི་ཨ་ནི་གདུལ་བྱ་ཟེར་ནས་མི་འདུག་ཕྱག་དཔེའི་ནང་ལ་ཡ་ད་དམིགས་བསལ་གྱི་ཨ་ནི་ག་རེ་ཞུ་དགོས་རེད། སློབ་མ་དེ་ཚོ་ལ་ཡ་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ཟེར་བྱས་ནས་ཡང་དེ་འདྲའི་ཐ་སྙད་ཅིག་བེད་སྤྱོད་བཏང་གནང་ཡོད། དེ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རྣམ་པ་ཚོ་ཨ་ནི་བོད་རིགས་རྣམ་པ་ཚོ་ཚང་མ་ལོ་ཨ་ནི་སློབ་དཔོན་པད་མ་འབྱུང་གནས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཟེར་ཡ་དེ་ད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ནས་སློབ་དཔོན་རིན་པོ་ཆེ་ལ་ཡ་ཨ་ནི་ཚོགས་ཕུལ་བ་དེ་སྤྱི་ནང་སེམས་ཅན་ཐམས་ཅད་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་མཛད་འཕྲིན་ལྷུན་གྱིས་གྲུབ་པ་ད་ག་ནང་བཞིན་བར་ཆད་མ་ཡོང་ཡ་རེད། ཨ་ནི་ད་ཅི་གསུངས་པ་ནང་བཞིན་ཉེ་ཆར་བལ་ཡུལ་ལ་ཡ་ཨ་ནི་ས་ཡོམ་རྐྱེན་པས་ནང་པ་སངས་རྒྱས་པའི་ཨ་ནི་རྟེན་གཙོ་རྣམ་པ་རེད། སྤྱི་བཏང་གི་ཨ་ནི་ལྷག་པར་དུ་ཨ་ནི་བལ་ཡུལ་ལ་བཞུགས་པའི་ཨ་ནི་བཅུད་ཀྱི་སེམས་ཅན་བལ་ཡུལ་ལ་བཞུགས་པའི་མི་མང་རྣམ་པ་ཚོ་ལ་བརྡབ་གསིག་ཕོག་ཨ་ནི་སྐུ་ངལ་ཞེ་དྲག་འཕྲད་ཡོད་རེད། དེ་ཚོ་ཚང་མ་ལོ་ཨ་ནི་ཅིག་མྱུར་དུ་སེལ་ཡ་དང་ཨ་ནི་འབྱུང་བའི་གནོད་པ་ཨ་ནི་སྤྱི་བཏང་བྱས་པ་ཡིན་ན་ང་རང་ཚོ་མི་བསོད་ནམས་ཟད་ཡོད་དུས་ཙང་ནས་ཨ་ནི་བཀག་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། གང་ཡིན་ཞུ་བ་ཡིན་ན་ད་སྤྱི་བཏང་གི་འཛམ་བུ་གླིང་གི་ནང་ལོགས་ང་ཚོ་དེང་སང་གི་མི་དེ་ཚོ་ཨ་ནི་ང་རང་ཚོ་བསྡད་ས་ཀྱི་སྣོད་དེ་ཨ་ནི་འཛམ་བུ་གླིང་འདི་ལ་ཡ་ཨ་ནི་གོད་ཆག་ག་ཚད་ཅིག་བྱུང་གི་ཡོད་མེད་ཕུགས་རྒྱང་གི་བསམ་བློ་དེ་མེད་དུས་ཙང་ནས་དེ་ནས་ག་ཚད་གང་ཐུབ་ཐུབ་ཅིག་གནས་སྐབས་ང་རང་ཚོས་དེ་ནས་ཅིག་འཕེལ་རྒྱས་མ་སོང་ནས་ལྐོག་ཡག་གི་བསམ་བློ་བཏང་ནས་དེ་ནས་ཅིག་སོ་སོའི་ཅིག་ག་རེ་ཞུ་དགོས་རེད། ཡོང་འབབ་དང་ཨ་ནི་སོ་སོའི་གནས་སྐབས་ཁེ་ཕན་དེ་ཙམ་ཞིག་ལ་དམིགས་ནས་མ་འོངས་པའི་ཨ་ནི་ཅིག་སེམས་ཅན་རེད། སོ་སོའི་བུ་རྒྱུད་རེད། དེ་ཚོའི་གྲས་མི་རབས་མང་པོ་ཅིག་ཁ་ཤས་དེ་འདྲའི་བསམ་བློ་འཁོར་ནས་ད་ཁོང་ཚོ་ལ་ཡ་ཨ་ནི་གནོད་ཀྱི་རེད་བསམ་པའི་ཨ་ནི་དགོངས་པ་དེ་བཞེས་མཁན་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙང་ནས་ད་དེང་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་འབྱུང་བའི་གནོད་པ་མང་པོ་ཅིག་ང་རང་ཚོའི་ཨ་ནི་མི་རང་གིས་བསྐྲུན་པ་དེ་འདྲ་ཡང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཚོའི་གྲས་ཨ་ནི་མ་འོངས་པ་ང་རང་ཚོས་སྨོན་ལམ་ཙམ་བཏབ་ནས་ཨ་ནི་ཕན་ཐོགས་ཡ་དེ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ད་ང་རང་ཚོའི་ཁ་ཡོད་ལག་ཡོད་ཀྱི་ཨ་ནི་འཛམ་བུ་གླིང་ནང་ལ་ཡ་དེང་སང་ཨི་ཀོ་ཕི་རེན་ཌི་ལི་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད། འགྲོ་བ་མི་ང་རང་ཚོའི་ངོས་ནས་ཨ་ནི་འཛམ་བུ་གླིང་ནང་ལ་ཡ་ཨ་ནི་ཅིག་ཁོར་ཡུག་ལ་ཡ་ཨ་ནི་སྲུང་སྐྱོབ་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་ཁོར་ཡུག་དང་ཨ་ནི་ཅིག་བཙོག་པ་མ་བཟོ་ཡ། ཁོར་ཡུག་གི་ཨ་ནི་རང་བཞིན་གྱི་མཐུན་རྐྱེན་དེ་ཚོ་ཨ་ནི་ག་ཟེར་རེད། ཉར་ཚགས་ཡག་པོ་བྱེད་ཡ་དེ་ཚོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། དེ་དང་མཉམ་དུ་ཨ་ནི་ང་རང་ཚོས་དཀོན་མཆོག་ལ་གསོལ་བ་བཏབ། ཨ་ནི་སོ་སོའི་ངོས་ནས་ཨ་ནི་ག་ཟེར་རེད། ག་ཞུ་རེད། ད་ཅི་ཞུ་བ་ནང་བཞིན་ཨ་ནི་ཚོགས་བསགས་ནས་ཨ་ནི་བསོད་ནམས་འཕེལ་བ་ཡིན་ན་ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་བསྐལ་པ་ཡ་ཐོག་ནང་བཞིན་ཨ་ནི་དེ་འདྲས་ཀྱི་བསོད་ནམས་ལྡན་པའི་ཨ་ནི་མི་ཚེ་ཅིག་སྐྱེལ་ཡ་རག་གི་རེད། དེ་འདྲས་བསམ་གྱི་འདུག་དེ་དུས་ཙང་ནས་ད་ནས་ང་རང་ཚོ་དེ་གུ་རུ་འབུམ་ཚོགས་ཚོགས་གནང་ཡ་དེ་ཨ་ནི་ཉི་མ་གསུམ་གྱི་རིང་ལ་ཡ་དང་པོ་ཞོགས་ཀས་ཡང་ཚོགས་གནང་དུས་རེད། ད་ག་ནང་བཞིན་ཐུན་ཐུན་བར་དུ་དེ་ཡང་ཚོགས་གནང་དུས་ཙང་ནས་ཨ་ནི་འབོད་སྐུལ་ཞུ་ཡ་ཅིག་ལ་ཡ་ཐོག་མའི་ད་བར་དུ་བ་ལ་ཡ་ཆུ་ཚོད་སྐར་མ་ཁ་ཤས་སོ་སོ་ཡིན་ཟེར་བ་དང་གཉིད་ཅོག་ཤོར་བ་དེ་འདྲས་ཡོང་གི་རེད། ཁག་ཡོད་མ་རེད། ཡིན་ན་ཡང་རྩ་བའི་ཆ་ནས་དང་པོ་ཀུན་སློང་གི་འཕེན་པ་དེ་བཏང་གནང་བ་ཡིན་ན་ཨ་ནི་འདི་གི་ཨ་ནི་ནུས་པ་འདྲ་བོ་དེ་ཨ་ནི་མ་ཡལ་བ་བྱས། ཨ་ནི་གལ་སྲིད་སོ་སོའི་ངོས་ནས་བསོད་ནམས་ཀྱི་ཞིག་བསགས་པ་ཡིན་པ་ཡིན་ནའི་བསོད་ནམས་ཀྱི་ནུས་པ་དེ་ཉམས་ཀྱི་མ་རེད། དེ་ཡིན་དུས་ཙང་ནས་དང་པོ་ཀུན་སློང་བཅོས་གནང་དུས་ཙང་ནས་ཐོག་མར་ཡར་ཚོགས་ཚོགས་གནང་དུས་ཙང་ནས་རེད། ད་ག་ནང་བཞིན་ཞལ་འདོན་དབུ་འཛུགས་གནང་དུས་ཙང་ནས་ཨ་ནི་སངས་རྒྱས་ཆོས་ཚོགས་མ་རེད། དེ་ཚོ་འདོན་གནང་དུས་ཨ་ནི་ཚིག་ཙམ་མ་ཡིན་པ་ཨ་ནི་ཚིག་ནང་གི་དོན་དག་དེ་ལ་དགོངས་པ་བཞེས་ཀྱིན་བཞེས་ཀྱིན་བྱས་ནས་ཨ་ནི་ཀུན་སློང་བཅོས་གནང་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་དེ་མིན་ད་གཞན་པ་ཞེ་དྲག་གི་ཞུ་ཡ་མི་འདུག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཐོག་མར་ད་ལྟ་བྱང་ཚོགས་འབུལ་གནང་ཡ་ཡིན། དེ་ལས་བྱང་ཤོག་གྲངས་297་ལོ་ན། ཀྱི་དབུ་བླ་སྟག་ལུང་ཞབས་དྲུང་རིན་པོ་ཆེ་དབུ་བཞུགས་ཀྱིས་སྐྱབས་གནས་བདུད་འཇོམས་རིན་པོ་ཆེ། སྐྱབས་གནས་མཁས་ཤིང་གྲུབ་པའི་འཕགས་མཆོག་འདུས་པ་རྒྱ་མཚོའི་ཞབས་དྲུང་གུས་ཕྱག་དང་བཅས་ཏེ་ཞུ་གསོལ། ས་གསུམ་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་དར་རྒྱས་ཡུན་དུ་གནས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་འདི་ལོ་ཕྱི་ལུགས་དགུང་གྲངས་80ལ་ཕེབས་པའི་སྐུ་ཚེ་ལ་འགལ་རྐྱེན་ཕྲ་མོ་ཙམ་ཡང་མི་འབྱུང་བའི་ཆེད་དུ། དམིགས་ནས་གུས་འབངས་སུད་སི་བོད་རིགས་མངའ་རིས་སྐོར་གསུམ་མཐུན་ཚོགས་ནས་མཆོད་འབུལ་ཞལ་འདེབས་སུད་སྒོར་2000། ལྷ་རེག་དཀར་གཙང་བཅས་འབུལ་ལམ་ཞུས་པ་ལགས་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་སྐྱེས་བུ་དམ་པ་གང་རྣམས་སུ་ཚེ་ཞབས་ཟུང་རྟག་བརྟན་མཛད་འཕྲིན་རྒྱས་པ། དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན་ཁྲིམས་གཙང་བཤད་སྒྲུབ་ཆོས་སྤྱོད་ཀྱི་དུས་འདའ་བ། གངས་ལྗོངས་འདིས་མཚོན་རྒྱལ་ཁབ་ཀུན་ཏུ་ནད་མུག་འཐབ་རྩོད་རྒུད་ཚོགས་རྣམས་ཞི་ནས། ལོ་ལེགས་ཕྱུགས་འཕེལ་བདེ་སྐྱིད་ཟད་མི་ཤེས་པའི་འཚོ་བ་བཅས་ཇི་ལྟར་གསོལ་བ་བཏབ་པ་དེ་ལྟར་དུ་འགྲུབ་པའི་སྐྱབས་འཇུག་བརྩེ་བ་ཆེན་པོས་གཟིགས་པ་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས་ན། དེ་བཞིན་མི་མང་སྤྱི་མོས་ནས་གོ་སྒྲིག་ཞུ་བཞིན་པའི་ས་གནས་སུ་མ་ཧཱ་གུ་རུའི་ཚོགས་འབུམ་གྱི་ལོ་རེའི་འགྲོ་གྲོན་ཆེད་དུ་སུད་སྒོར་1300་ཐམ་པ་ཞལ་འདེབས་འབུལ་རྒྱུ་ཡིན་ན། ཁྱོན་བསྡོམས་སུད་སྒོར་3300་ཐམ་པ་སུད་སི་བོད་རིགས་མངའ་རིས་སྐོར་གསུམ་མཐུན་ཚོགས་ཀྱི་ཚོགས་མི་སྤྱི་ནས་2015་ཟླ་བ་5་པའི་ཚེས་1་བཟང་པོར་ཕུལ་ཡོད། དེ་དེ་བཞིན་སྐྱབས་འཇུག་ཡོང་བ་ཐུགས་རྗེ་ཆེ། རྣམས་ཀྱི་མེ་ཏོག་སྐྱེ་བ་བཞི་ཡི་རིམ་པ་བདུན་པ་དོན་ལ་མི་མཐུན་པ་མེད་པ་འདོད་པའི་ནུས་པ་རྣམས་ལ་མངོན་པར་དགའ་བར་བྱེད་པ་ཟིལ་གྱིས་མི་ནོན་པ་སྟོབས་རྣམས་ལ་བརྫི་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ་གཟུགས་རྣམ་པར་དག་པ་ཡང་ཉེ་བར་ལྟ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདུས་པ་ངག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་དང་མ་འདྲེས་པ་སྡུག་བསྔལ་དག་ལས་རྣམ་པར་གྲོལ་བ་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དང་མ་འདུས་པ་རྣམས་ཤིན་ཏུ་སྐྱེ་བ་ཡོངས་སུ་འདུ་བ་དག་ལས་རྣམ་པར་གྲོལ་བ་སྲེད་པ་ལས་གྲོལ་བ་ཆུ་བོ་ལས་བརྒལ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་མེད་པ་མྱ་ངན་འདས་པ་ལ་མི་གནས་པ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་དེ་དུས་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀུན་ཤེས་པའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་སྐྱེ་བ་བར་དུ་སྐྱེ་བ་ཐ་མར་སྐྱེ་བ་དུས་གསུམ་དུ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་དག་པ་ཡོངས་སུ་བྱང་བ་བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ་ཡང་དག་པར་རྫོགས་པ་དེ་ལེགས་པ་དེ་ཆད་པ་མེད་པ་ཉེ་བར་སྟོན་པ་དེ་མཐོང་བ་ལ་དོན་ཡོད་པ་མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་དམིགས་པར་སྟོན་པ་ངེས་པར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ་བདེན་པ་ཡོད་པར་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཞུགས་པ་བསྟེན་པར་བྱ་བའི་འོས་སུ་གྱུར་པ་ཕྱག་བྱ་བའི་འོས་སུ་གྱུར་པ་བསོད་ནམས་ཀྱི་དཔལ་གྱི་ཞིང་ཡང་ཡང་དུ་གསུངས་པ་ཆེན་པོ་གནས་སུ་གྱུར་པ་ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཆེན་པོ་ཕུང་པོ་འདུ་བྱེད་ཆེན། ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱེད་པའི་རྣམ་པར་སྨིན་པ་བསམ་མི་ཁྱབ་ལ་ཤིན་ཏུ་སྤྱོད་པ་ཡོད། མཎྜལ་ནི་མཐོ་རིས་ཀྱི། མཐོ་རིས་ལ་ནི་རབ་ཏུ། གང་ཞིག་དད་པ་འཕེལ་བྱེད་པ། བྱང་ཆུབ་སེམས་ལ་ཕྱག་འཚལ། གང་ལ་ཚུལ་གྱི་དམ་པ་རིན་ཆེན་འཕེལ་བྱེད་པ། དེ་ཡི་སྐུ་ལ་ཕྱག་འཚལ། གང་ལ་དད་པ་དེ་ཡང་མི་འབྲལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ཚོགས་ཀྱི་ཡོངས་ཀྱི་ཞིང་གི་བཀོད་པ་ལྟ་བུ་ཕུན་སུམ་ཚོགས་པའི་རྒྱན་རྣམས་ཀྱིས་རྣམ་པར་བརྒྱན་པ་མཛེས་ཤིང་ཡིད་དུ་འོང་བ་བསམ་གྱིས་